ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ནི་འདི་ཆེས་བསྒྲགས་པ་ཙི་ནའི་རྒྱལ་རབས་སྤྱི་དོན་གྱི་ནང་ནས་ངོ་སྤྲོད་ཀྱི་ཚན་པ་གསུམ་པ། ད་རྩ་ཚིག་གི་ནང་ན་བྱ་ཧྲང་དང་ནི་ནུབ་ཀྱི་དྲུག་ཟེར་གོ་ནོ་དེ་ཧྲང་གི་རྒྱལ་རབས་ཀྱི་སྐོར་དུ་ངོ་སྤྲོད་ཟིག་ཡོད། ད་ལྟ་ངོ་སྤྲོད་མ་ཡིན་ནོ་མགོ་དེ་ཅི་ཟེར་ཟེར་ན། ད་འདི་ཐོག་དང་པོ་ད་འདི་གཞུང་རྟ་འདྲ་འགྲོ་ཤེས་རྒྱུ་འདྲ་འགྲོ། ད་ངས་འདི་ཧང་ངེ་ཞོག་ནོ་འདི་ཤེས་སོང་ན་ད་ཕལ་ཆེར་ཧྲང་རྒྱལ་རབས་ཀྱི་སྤྱི་ཁོག་འདྲ་འགྲོ་ངེས་ཟིན་འགྱོ། རྒྱལ་རབས་འདི་ད་ངས་ནམ་རྒྱུན་འདི་ངོ་སྤྲོད་ལས་སྟངས་ཀྱི་ལ་ཁ་ནས་ཐོག་མཐའ་བར་གསུམ་གྱི་བཟུང་འདི་ལས་ངོ་སྤྲོད་གོ། དེ་ན་ཐོག་མཐའ་བར་གསུམ་མི་ཤེས་བཏང་ན་ཕལ་ཆེར་ནང་འདི་གི་ད་དེ་རྒྱལ་རབས་ཁུར་མ་ཁུར་མ་ཁུར་མ། ད་ཅིག་གཉའ་ཁྲི་བཙན་པོ་མི་ཁྲི་བཙན་པོ་དང་ཁྲི་བཙན་པོ་ཅན་པོ་ཟིག་ད་དེ་གི་རྩིས་དང་དོན་དག་ཅང་མེད་ཁ་ཟིག་སྟེ། གཙོ་བོ་རྒྱལ་རབས་ཀྱི་ཐོག་མཐའ་དང་དེ་ནས་བར་ནས་གནད་དོན་ཆི་ཟིག་བྱུང་ཟིག་གནད་འགག་གི་དོན་དག་ཆི་ཟིག་ཡོད་གི། དེ་རྒྱལ་རབས་གང་ཟིག་གཙོ་བོ་རེད། ད་དེ་ངོ་སྤྲོད་ཡེད་བཏང་ན་ད་རྒྱལ་རབས་དེ་ཕལ་ཆེར་ངེས་ཟིན་གི། དེ་སྤྱི་ཁོག་དེ་ངེས་ཟིན་གི། དེ་མོ་ཟིག་ད་ལྟ་ངས་ནམ་རྒྱུན་ད་ཐོག་མཐའ་བར་གསུམ་ཟིག་ད་ལས་དེ་གི་འདི་གི་ངོ་སྤྲོད་གོ། ཧྲང་རྒྱལ་རབས་འདི་མཚོན་སོང་ན་ད། ཐོག་མཐའ་བར་གསུམ་གྱི་ལ་ཁ་ནས་ཐོག་ད་ཧྲང་རྒྱལ་རབས་ཀྱི་འཛུགས་ནོ་གི་ཁན་གི་རྒྱལ་པོ་ཐོག་མ་ཐང་ཟེར་གོ་ནོ་དེ་རེད། ད་དེ་ཕྱིན་གི་ནང་ངས་ཞ་རྒྱལ་རབས་ངོ་སྤྲོད་ལས་སྐོར་ད་ཚོ་ཞ་རྒྱལ་རབས་ཀྱི་རྒྱལ་པོ་ཐ་མ་ཞ་རྗེ་དེ་རྫོགས་ནོ་གི་རྒྱལ་པོ་དེ་རེད། ད་དེ་ཡིན་གཅིག་མིན་ངེས་ཟིན་གོ་གི། ངེས་ཟིན་གོ་ནི་རྒྱུ་མཚན་ཅི་ཟིག་ཟེར་ན་ཁོ་རྒྱལ་རབས་འདི་ཐོག་མར་འཛུགས་ནོ་གི་རྒྱལ་པོ་ནི་ཁོ་གི་འདི་དོག་འདི་ངེས་ཟིན་གོ་གི། དེ་གཅིག་རེད། ད་ནི་ད། ད་རྒྱལ་རབས་མཐའ་མ། ཧྲང་ཀྲུའུ་ཝང་ཟེར་གོ་ནོ། ཧྲང་ཀྲུའུ་ཝང་ཟེར་གོ་ནོ་ཀ་ད་ཏུན་ཧོང་གི་བོད་འགྱུར་མ་གི་ནང་དུ་ཕྱི་སྔ་ན་འདིའི་སྒང་ནས་གཅན་བཟོད་རྒྱམ་ལ་སོགས་པ་གསུང་གི་འདུག་ནོ་དེར། ད་འདིའི་བོད་འགྱུར་མ་གི་ནང་ན་ཞང་ཤི་ཟེར་གོ་ནོ་ད་གཙོ་བོ་དེ་ད་གི་ཧྲང་ཧྲུའུ་ཟེར་གོ་ནོ་དེའི་ནང་གི་བོད་འགྱུར་མ་གི་དེའི་ནང་ན་བཤད་གོ་ནོ་རྒྱལ་པོ་ད་ངས་དེ་སྔ་བཟུང་དེར། ཅ་ཅ་རིགས་ཅ་གི་གུ་ཕྱིར་འཁོར་ཨ་ཞབས་ཀྱུ་ཇུ་ཟེར་གོ་ནོ་དེར་ད་རྒྱལ་པོ་དེར་ད་འདི་མཐའ་མ་ད་དེའི་རྒྱལ་པོ་དེར་ད་འདི་རྒྱལ་རབས་འདིའི་སྐབས་དེ་བྱུང་ཟིག་ད་ཧྲང་གི་རྒྱལ་རབས་ཀྱི་མཐའ་མ། དེ་ནས་ཁོ་དུས་རབས་དང་དེ་ནམ་ཟིག་བྱུང་ནས་ན་ད་དེ་ལོ་ཚིགས་ཀྱི་ལ་ཁ་ན་ཡོད་ནོ་དེར་དེ་དང་ན་ད་དེའི་རྒྱལ་རབས་དེའི་བོད་འགྱུར་མ་དེ་བལྟས་ན་ར་ཡང་དོན་གོ་རྒྱུ་ཅན་པོ་དེ་ཕལ་ཆེར་ཕན་ཐོགས་ཀྱི་འདུག་གི། ད་ཇུ་ཟེར་གོ་ནོ་དེར་དེ་ངས་དེ་ནས་མཆན་ཟིག་འདྲ་ཟིག་རྒྱག་ཞོག་དེ་ན་ད་བར་གི་ད་གནད་དོན་ཆི་ཟིག་རེད་ཟེར་ན། ད་ངེས་ཟིན་འགྱོ་གི་དོན་དག་ཟིག་ཕལ་ཆེར་བཞི་འདྲ་འདྲ་ཟིག་གི་ནང་ད་འདིའི་ད་གི་རྒྱལ་པོ། བར་གི་རྒྱལ་པོ་20པ་ཕན་གིན་ཟེར་གོ་ནོ་ད་ར་23པ་ཝུ་ཏིང་ཟེར་གོ་ནོ་ད་དེ་གཉིས་གཙོ་བོ་རེད། ད་རྒྱལ་རྒྱུད་ཇི་ཙི་ཟེར་གོ་ནོ་ད་ག་རྒྱལ་རྒྱུད་ཟེར་ག་ངས་བཤད་དགོས་དོན་ཟིག་གི་ད་མ་བཤད་ན་ར་ཆོག་རྒྱུ་ཆོག་གི་ར། ག་ཡང་དགོས་དོན་ཟིག་ཙིག་ཟིག་ག་དོན་དག་ཟིག་ཙིག་ཟིག་ཡོད་གི། ད་ངས་གཞུག་ནས་བཤད་དགོས། དེ་ནས་ད་གཉིས་པ་ད། རྒྱལ་རབས་འདིའི་སྐབས་བ་ད་ཙི་ནའི་ཡི་གེ་ཐོག་མ་དར་ནི་ད་བརྐོས་རིས་ཀྱི་ཡི་གེ་ད་ཐོག་མ་དར་ནི་ད་དེ་ཁོ་གི་ད་གཙོ་བོ་གཅིག་རེད། ད་ནི་རྒྱལ་རབས་འདི་དག་ནི་གནད་དོན་གང་གི་གཙོ་བོ་ཆི་ཟིག་རེད་ཟེར་ན་ད་གནམ་མ་དགའ་ནི་དེ་མོ་ཟིག་གནམ་མ་དད་པ་ཡིན་ནི་གི་ཐོག་མཐའ་བར་གསུམ་མ་ཁོ་གནམ་མ་དད་པ་མ་ཡིན་ན་མི་ཆོག་ནི་དེ་མོ་ཟིག་དེ་མོ་ཟིག་ད་ནི་བྱ་དགའ་ནི་གི་རྒྱལ་རབས་ཟིག་རེད། ད་འདི་ངས་བཤད་དགོས་ནོ་རྒྱུ་མཚན་ཆི་ཟིག་ན་བྱ་དགའ་གི་ད་འདི་ཉམས་ཞིབ་པ་ཟིག་ན་ཡང་འདི་མོ་ཟིག་གི་ལོག་ས་ཟིག་གི་བཏང་རྒྱུ་ན་དེ་ཡང་ཐུའུ་ཐང་ཟེར་གོ་ནོ་འདི་མོ་འདི་སྐོར་གི་ཞིབ་འཇུག་ན་དེ་ཕན་ཐོགས་རྒྱུ་འདོད་ལས་ད་ངས་འདི་ནང་ཧ་གི་ནི་ཁོ་བྱ་དགའ་ནི་གི་རྒྱལ་རབས་ཟིག་ཆི་ཟིག་དགའ་ནི་མི་ཤེས་གི། གང་ལྟར་ཀྱང་ད་བྱ་དགའ་ནི་གི་རྒྱལ་རབས་ཟིག་རེད། བྱ་འདི་དག་འདི་ད་འདི་དག་འདི་གཙོ་བོ་ཟིག་ཁོ་ལོ་ཁམས་དང་སྤར་ཁ་གི་རིག་གནས་ད་ཧ་ཅང་དར་ཆེ་ཡོད་ནི་གི་རྒྱལ་རབས་དེ་མོ་ཟིག་རེད། སྤར་ཁ་གི་རིག་གནས། ད་འུ་ཆོ་བོད་ལ་ར་སྤར་ཁ་གི། འུ་ཆོ་ཨམ་སྐད་ན་ང་ཚོ་ཨམ་སྐད་ན་ཅིག་བར་ཁ་ཟེར་གོ་ནོ་ད་དེ་རེད་པ། སྤར་ཁ་ཟེར་གོ་ནོ་འདི་པ་ཀ་ཟེར་གོ་ནོ་འདི་ད་ཨ་ཐུར་གི་དར་ཆེ་ནི་གི་དེ་མོ་གི་རྒྱལ་རབས་ཟིག་ད་དེ་ཆོ་བཞི་བོ་རེད། ད་ཐོག་མཐའ་བར་གསུམ་པོ་དེ་དག་དེ་ཡིད་ལ་བཟུང་བཏང་ན་ད་རྒྱལ་རབས་འདིའི་སྤྱི་ཁོག་ངེས་ཟིན་ད་གོ་ཟེར་ན་མི་ཆོག་རྒྱུ་མེད་གི། ད་དེ་མོ་ཟིག་དེ་ནས་ལོ་ད་སྤྱི་ལོའི་གོང་གི་ལོ་1600། 1600ག་ད་ཞ་ཅེ་རྫོགས་ནོ་གི་ད་ལོ་དེ་ཟིག་ཁེལ་གི་ཟེར་གོ་ནི་ད། དེ་མོ་ཟིག་དེ་ནས་འུ་ལས་བཟུང་སྟེ་ད་མཐའ་མ་1028ཟེར་ནི་ཟིག་ར་1046ཟེར་ནི་ཟིག་གི། ད་1046ཟེར་གོ་ནོ་ག་དོག་ག་ཕལ་ཆེར་དག་ཁ་ཟིག་རེད། དག་ནོ་གི་རྒྱུ་མཚན་ཆི་ཟིག་ཟེར་ན་ག་ནང་མཁས་པ་མང་ང་ཤུགས་རྒྱབ་ནི་ད་འདི་དེ། ལོ་མང་ང་གི་རིང་ང་ད་ཅིག་ཞ་ཧྲང་ཀྲིའུ་ཏོན་ཏའི་ཀུང་ཁྲིན་ཟེར་དེ་ལས་ད་ཅིག་དུང་ཕྱུར་ས་ཆ་དང་དེ་ལས་ལས་ཡོད་ནི་2015བར་དུ་ལས་ཡོད་ནི། ད་གི་ཟོ་ཅིག་འདི་ཟིག་ནས་གི་ཆེ་ཅིག་བོད་གི་ལོ་རྒྱུས་བྲིས་དང་དེ་ཅིག་ཕོག་ཟིག་ཤིན་དང་ཟིག་ནོ་དེ་མོ་ཟིག་མ་རེད། དྲང་མོ་ཁ་སོང་ར་ངོ་མ་ཅན་གི་དེ་དཀའ་ལས་རྒྱབ་ནོ། དེ་གི་དེ་ལས་ཐག་གི་ཅན་ནོ་དེ་དོག་དེ་མཐའ་མ་དེ་1046ག་མོ་ཟིག་ བཤད་གི་ཐག་ད་དེ་ད་དེ་ཚང་མ་གི་རྟོག་ཞིབ་ལས་རྒྱུ་གནད་དོན་ཟིག་དེ་མོ་ཟིག་ད་དེ་མོ་ཟིག་རྒྱལ་རབས་འདི་སྤྱིར་བཏང་ངེས་དགོས་ནོ་གི་དོན་དག་གཙོ་བོ་ལྟར་ད་ཞུ་ནས་ངས་བཤད་གོ་ནོ་གི་རྒྱལ་རབས་ད་དེའི་ནང་གི་དེ་ལེན་རྒྱུ་ནོ་ལོངས་དང་མེད་ནོ་རང་ཅིག་ཉོན་དང་ན་ར་ཉན་དང་ན་ར་ཆོག་ནི་དེ་མོ་ཟིག་ད་གཙོ་བོ་གཙོ་བོ་ག་ཡི་ལ་བཟུང་དང་ད། དེ་ནས་ད་ཁོ་རྒྱལ་རབས་ཐོག་མ་གི་མེས་པོ་འདྲ་བོ་དེ་མྱིང་ང་ཞེ་ཟེར་གི་ད། ཞེ་ཟེར་གོ་ནོ་ཞེ་ཟེར་དེ་མོ་ཟེར་གི་ད་དེ་སྒྲ་ཡི་ལ་བཟུང་དང་ཆོག་དེ་མོ་ཟེར། ཞེ་ཟེར་གོ་ནོ་དེ་རེད། ཞེ་ཟེར་གོ་ནོ་དེའི་མ་ཡུམ་གི་མཚན་ན་ད་ཅན་ཏི་ཟེར་ནི་དེ་མོ་ཟེར། ཅན་ཏི་ཟེར་གོ་ནོ་དེ་དེ་མོ་གི་ཞི་མོ་ཟེར། ད་དེ་ཅིག་དེ་ཁུ་དང་དེ་གི་ཅིག་མང་མང་ཟིག་འབྲེལ་བ་གི་ར་ད་དེ་མི་དགོས་གི་ད། ད་མི་དགེ་ཆི་ཟིག་རེད་ཟེར་ན། ད་ཧྲི་ཅི་དེབ་ཐེར་ཆེན་མོ་གི་ནང་ན་འཁོད་ལོ་ནི་ངས་གཙོ་བོ་ད་འདི་ཚང་མ་སི་མ་ཆེན་གི་ཧྲི་ཅི་གི་དེབ་ཐེར་ད་གནའ་ཡིག་གི་ད་ཁོང་འཛིན་གི་འདུག་ད་དམ་ནི་བཤད་རྒྱུ་འདྲ་མི་འདྲ་ད་འདི་ཤེས་བྱུང་ནི་དུ་མོ་དེ་རྫ་དེ་དེ་སོང་ན་དྲང་མོ་ཁོ་ལ་སོང་ར་ཁུངས་འཛིན་རྒྱུ་དེ་ཙིག་ཟིག་ཁག་པོ་རེད། ད་དེ་གི་ངས་ནམ་རྒྱུན་ངས་སི་མ་ཆེན་གི་ཧྲི་ཅི་དེ་ལོ་རྒྱུས་གི་མ་ཡུམ་ཆེན་མོ་ཡིན་ཟེར་གོ་ནོ་གི་དེབ་ཐེར་བྲིས། ད་དེ་གི་ན་དེ་ཧི་གི་འདུག་ད་དེའི་ནང་ན་ཆི་ཟེར་གོ་ཟེར་ན་ད་གི་ཞེ་གི་ཨ་མ་དེ་ཞི་མོ་གསུམ་དང་མཉམ་དུ་ཁྲུས་བྱེད་གོ་ནོ་སྐབས་དེ་ད་བྱ་ཁ་ལ་ཡིག་ཟིག་འཕུར་རེ་སྒོང་ང་ཟིག་བཏང་བཏང་ཟིག་ད་དེ་ནས་སྒོང་ང་དེ་མི་དགེ་རྙེད་བཏང་ཟིག་རྙེད་བཏང་ཁྱེར་སོང་ད་མི་དགེ་མངལ་ཆགས་གི། ཞེ་ཟེར་གོ་ནོ་དེ་ཡོད་དང་ཟིག་ད། ད་ཞེ་ཟེར་གོ་ནོ་དེ་ད་གི་ད་འདིའི་ཐང་གི་ད་མེས་པོ་རེད། ད་ཧྲང་རྒྱལ་རབས་ཐོག་མ་ཐང་ཟེར་གོ་ནོ་དེ་གི་མེས་པོ་རེད། ད་དེ་ཞེ་གི་གཞུག་ནས་ད་རྒྱལ་རབས་ཟིག་ཡང་ད་ཅིག་མང་ང་བཟོ་གི། ད་ཁོ་དེ་གི་བྱ་གི་སྐབས་ར་ཁོ་ཡོད་ནི་གི་རྒྱལ་རབས་དེ་མོ་ཟིག་རེད། དེ་མང་ང་བཟོ་གི། ད་དེ་མང་མང་བཟོ་གི་ར་དེ་མི་དགོས་གི། དེ་ཡང་མང་མང་བཟོ་གི། ད་ཁིར་གི་བར་དུ་ན་ཐང་གི་བར་དུ་ཁན་ཚེ་ཡང་འདི་ཧྲི་ཅི་གི་ནང་ན་མང་ང་བཟོ་གི་ར། ད་ལྟ་ངས་བསྒྱུར་བཞག་ནོ་གི་གང་གི་ད་དོ་ཚིག་ཟ་ཕལ་ཆེར་ཐོན་གྱུར་པ་དེའི་ནང་ན་ད་ཆ་ཚང་ཡོད། ད་འདི་ཆི་མོ་འདི་སྐོར་རེ་ཞེ་ནས་ལས་མ་སྐོར་རེ་བསྒྱུར་རེ་ད་ད་གི་ཐང་བར་ཁན་ཚེ་ཡང་ཡིར་བཟོ་གི། ད་དེ་ད་གཙོ་བོ་ཐང་རེད། ད་ཐང་ཟེར་གོ་ནོ་དེ་ད་ཞ་ཅེ་བཟོ་ནོ་དེ་རེད། ཞ་ཅེ་ཟེར་གོ་ནོ་དེ་ཨ་ཐུར་གི་ད་འཆལ་སྤྱོད་ལ་དགའ་ནི་ད་དེ་མོ་ཟིག་ནོ་ཁོ་གི་ད་དེ་ཁམས་རྒྱུད་ད་དེ་སྐབས་གི་ཁམས་རྒྱུད་མང་ང་ཟིག་ད་འདིའི་ཐང་གི་ཞབས་སྤྱོད་ཡག་ནོ་ད་ཅིག་དེ་མོ་གི་ཁོ་རྒྱལ་པོ་ཟིག་ནོ་ཁོ་གི་ཆ་ཚང་ཁོ་དེ་འདི་དེ་ནས་ད་ཁིར་གི་ཆི་ཟིག་ཡོད་གི་ཟེར་ན་ད་བ་གི་ད་ཁོས་ཁྱེར་སོང་ཞ་ཅེ་འདི་དག་འདི་གསོད་དགོ་ནོ་འདི་མང་ཚོགས་བཤད་གོ་ནོ་ཆི་ཟིག་ཟེར་ན་ཁོ་གནམ་གྱི་བཀའ་ལུང་བསྟན་འདི་དང་ད་བ་གི་གནམ་གི་ཁ་ལུང་འདི་ལས་ད་བ་གི་ཁོས་གོ་ཟེར་ནོ་ད་འདི་གནམ་མ་དགའ་ནི་ཟིག་ཟེར་གོ་ནོ་འདི་རེད། ད་ཐོག་མཐའ་བར་གསུམ་གནམ་མ་དགའ་ནི་ཟིག་རེད། ད་གནམ་ཟེར་གོ་ནོ་འདི་ཨ་ཐུར་གི་ད་ནི་འདི་མོ་ཟིག་ད་རྒྱལ་རབས་གོང་མ་ནས་བྱུང་མ་མྱོང་ཟིག་ད་ཁོ་ཕལ་ཆེར་ཡིག་ཚང་ན་ཁག་པོ་རེད་མེད་གི། དེ་ན་ད་རྒྱལ་རབས་འདི་དག་འདི་གནམ་མ་དམིགས་བསལ་གི་གནམ་མ་དགའ་ནི་ཁོ་མིའི་ཚོགས་སྡེ་འདི་དག་ད་འདི་མི་རིགས་ར་མི་གཅིག་གི་ར་རྒྱལ་ཁབ་ར་མི་གཅིག་གི་ད་དེ་མོ་ཟིག་རེད། ད་ཁོ་ཟིག་ཅིག་རང་ཅིག་རྫུན་སྒྲིག་འདྲ་འདྲ་ཡེད་གི་ད་ཁོ་ར་དེ་མི་གཅིག་གི་བྱུང་གི་དེ་མོ་ཟིག་རེད། ཁོ་དེ་མོ་ཟིག་རེད། གནམ་མ་དགའ་ནི་ཟིག་རེད། ད་གནམ་མ་དགའ་ནོ་གི་རྒྱུ་མཚན་ད་ཐོག་དང་པོ་ནས་ལས་བཟུང་སྟེ་ཁོས་ཞ་ཅེ་ཟེར་གོ་ནོ་འདི་གསོད་དགོ་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན་དེ་མང་ཚོགས་མི་ཧྲ་ནོ་ད་སྡུག་སྦྱོང་མནར་གཅོད་མང་བཏང་གོ་ནོ་དེ་མོ་ཁོ་གི་ད་འདི་གསོད་དགོ་ནོ་བཟོ་ནོ་གནམ་གི་བཀའ་ཡིན་ཟེར། ད་ཐོག་མ་ནས་ལས་ད་དེ་མོ་ཟིག་ད་དང་ད་ཁིར་གི་བྱ་གི་རྒྱལ་རབས་དེ་རྫོགས་སྟེང་ད་སྤྱི་ལོ་གོང་གི་ལོ་1600་ནས་ད་ཡིན་ཧྲང་གི་རྒྱལ་རབས་ཟེར་གོ་ནོ་ད་ཡིན་ཧྲང་ཨར་ཟེར་ནོ་ད་ད་གི་ཡིན་ཟེར་ནོ་ཧྲང་ཟེར་ནོ་ད་ཡིན་ཐོག་དོན་དུ་ངས་མ་ནས་ཞུ་ནས་བཤད་དགོས། དེ་ནས་ད་རྒྱལ་རབས་དེ་ཚུགས་ནོ་ད་རྒྱལ་རབས་དེ་ཚུགས་པ་ནས་བཟུང་སྟེ་རྒྱལ་རབས་30་དེ་མོ་སོང་ཟིག་ད་རྒྱལ་རབས་30་ཁ་ཤས་ཀྱིས་31་ཟེར་གི་འདུག་གི། ད་གང་ལྟར་ཀྱང་ད་འདི་སྔ་དྲགས་སོང་ངས་ཁྱེར་སོང་འདི་ཅིག་ཁ་ཚོན་བཅད་ལས་བཤད་རྒྱུ་དཀའ་མོ་དཀའ་མོ་ཟིག་རེད་ན་ད་ཅིག་འདི་ནས་30་ཟིན། རྒྱལ་རབས་30་ཟིག་སོང་ཟིག་ད་དེའི་ནང་ན་གནད་དུ་བཟུང་ཡི་ལང་གོ་ནི་ད་རྒྱལ་པོ་བཞི་ཡོད་གི། ད་ངས་དེ་སོང་ན་དེ་མོ་ཟིག་རྒྱལ་པོ་བཞི་ཡོད་གི། ད་རྒྱལ་པོ་བཞི་བོ་དེའི་ནང་གི་དང་པོ་མོ་དེ་དག་ད་ཆི་ཟིག་ཟེར་ན་ད་གང་ནས་ད་སོ་མའི་གླེང་དང་ནོ་དེ་ད་གླང་གསུམ་པ་གི་ད་རྒྱལ་པོ་ཐོག་མ་ཐང་དེ་རེད། ད་གཉིས་པ་དེ་དག་ད་རྒྱལ་རབས་20་པ་ཕན་ཀུན་ཟེར་གོ་ནོ་ག་རེད། ཕན་ཀུན་ཟེར་གོ་ནོ་འདི་ཆི་ཟིག་གླེང་གོ་བཏང་ནི་ཟེར་ན་ཁོ་རྒྱལ་རབས་འདི་དག་འདི་ཡིན་ཟེར་ནི་ཟིག་ཧྲང་ཟེར་ནི་ཟིག་དེ་མོ་གི་མིང་གཉིས་ཐོགས་གོ་ནོ་གི་རྒྱུ་མཚན་ཁིར་གེ་དེ་འདི་ལས་ཐོགས་ཟིག་ཁིར་གེ་ཆི་ཟིག་ཟེར་ན་རྒྱལ་ས་སྤོར་བཏང་ཟིག་རྒྱལ་ས་སྤོར་བཏང་ཟིག་འདི་རྒྱལ་ས་འདི་དག་འདི་ཧྲང་འདི་ཁ་ཤས་ཀྱིས་ཆི་ཟིག་རེད་ཟེར་ན་འདི་ཅིག་འུ་ཟོ་ཕྱུགས་འཚོ་ནོ་གི་མི་རིགས་ཟིག་ཟེར་དེ་མོ་ར་བཤད་གོ་གི། རྒྱུ་མཚན་ཆི་ཟིག་ཟེར་ན་ཧྲི་ཅིག་ནང་ནས་ད་གི་ཐང་ཁ་ཚེ་ཁོ་གནས་སྤོ་རེད། ད་གང་ཡིན་སོགས་གནས་སྤོ་རེད་འགྱོ་གོ་ནོ་ཐང་བར་དུ་ཐང་མ་བརྒྱད་ལ་ཁོ་རྒྱལ་ས་ཟེར་དགོས་ན་འདུག་སོ་དེ་སྤོར་བཏང་ཟེར་དེ་མོ་བཤད་གི། ད་དེ་གཞུག་ནས་རེད། ད་ཡང་ཐང་མ་མང་སྤོར་ནས་སྤོ་རེ་ཁྱེར་སོང་ད་མཐའ་མ་འདི་ ཡིན་ཟེར་གོ་ནོ་ད་གི་ཡིན་ཤུས་ཟེར་གོ་ནོ་ད་ག་ན་དེའི་གནའ་ཤུལ་གི་བར་དེ་དེང་སང་གི་ཧི་ནན་ཨན་ཡང་ཟེར་གོ་ནོ་བར་དེ་ཟིག་ག་ངོས་འཛིན་གི་འདུག་ད་དེ་གི་ངས་འདི་ག་ས་བཀྲ་མ་ཧང་ད་དེ་ཕྱིན་ན་ཅིག་ཧང་ང་ར་ད་དེ་གྲང་མོ་ཤོད་ལ་སོང་ར་དེ་ཚང་མ་གི་ཅིག་ཏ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 ག་ཟིག་ངོས་ཟིན་གོ་ནི་མ་རེད། ད་དེ་ས་བཀྲ་ཟིག་ཧང་དེ་ཏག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 ་ཐོག་འགྱོ་འདུག་མི་ཤེས། ད་གང་ལྟར་ཀྱང་ད་དེང་སང་གི་འདི་ཧི་ནན་གི་ས་ཆ་དེ་ཟིག་ངོས་འཛིན་གི་འདུག་དེ་ནས་སྤོར་བཏང་ཁྱེར་སོང་། ད་དེ་ནས་ད་ཡིན་ཟེར་ནོ་ད་གང་གི་ཡིན་ཐོག་དོན་འདྲ་བོ་ལྟར། སྔོན་མ་ཕལ་ཆེར་འདི་ཧྲང་ཟེར་རྒྱུ་བལྟས་ན་ཡིན་ཟེར་རྒྱུ་འདི་ཕལ་ཆེར་ཤུགས་ཆེ་ག་ཟེར། ད་ད་གི་ཞང་ཞུང་གི་ནང་ཅི་ཅི་དེ་ར་འདི་བོད་གི་བོད་འགྱུར་གི་ནང་ན་ཡོད་ནོ་གི་ད་གི་ཧྲང་ཧྲུའུ་ཟེར་གོ་ནོ་དེའི་ནང་ནས་རེ་ཡིན་ཟེར་གི་འདུག་ཡིན་དུ་ཡོང་གི་འདུག་གི། ཨ་ཀི་ཨི་ན་བཞག་ཨིན་ཟེར་གོ་ནོ་ད་གི་ཨ་ཀི་ཨི་ན་བཞག་ཨིན་ཟེར་གོ་ནོ་དེ་རེད། ཨིན་གྱི་རྒྱལ་པོ་ཟེར་གོ་ནོ་ཡིན་ཟེར་གོ་ནོ་དེ་རེད། ད་དེ་དེ་ཧྲང་ཟིག་འགྱོ་གི་ཡོང་གི་མེད་གི། དེ་གི་རྒྱལ་རབས་གི་མྱིང་དུ་ཡིན་ཟེར་ཅིག་ཧྲང་ཟེར་ཅིག་ཐོགས་ནོ་གི་གཙོ་བོ་གི་ཐོགས་དོན་དུ་རྒྱལ་རབས་20ཐམ་པ་ཕན་གིན་གི་སྐབས་འདི་ཐོགས་ཟིག་དེ་གི་འདི་དག་འདི་ཡང་ཅིག་ཤེས་དགོས་ནི་གི་རྒྱལ་རབས་ཟིག་དེ་ནས་ད་རྒྱལ་རབས་23པ། 23པ་ད་གི་ཝུ་ཏིང་ཟེར་གོ་ནོ་དེ་རེད། ད་ཝུ་ཏིང་ཟེར་གོ་ནོ་དེ་མང་ཡོང་གི་ད་གོ། ད་ཁིར་གེ་ཅིག་མཆོད་པ་ར་དེ་མོ་དེ་ཡིན་ན་ད་དེའི་དཔེ་རིས་གི་ཡི་གེ་ནང་ན་ར་ཁོའི་མྱིང་དེ་ཕལ་ཆེར་མང་ཐོན་གོ་གི་དེ་མོ་ཟིག་རེད། དེ་གི་ཁྱེད་སོང་དེ་དེ་མོ་ཟིག་རེད། དེ་ཆི་ཟིག་ལང་གོ་ནི་རེད་ཟེར་ན་ཁོ་ཁོའི་སྐབས་ད་རྒྱལ་རབས་འདི་ཨ་ཐུར་གི་ད་དར་རྒྱས་ཆེ་ནོ་གི་ད་འཕེལ་རྒྱས་ཆེ་དྲགས་ཆེ་ནོ་གི་རྒྱལ་རབས་གང་གི་སྐབས་ད་ཁོའི་སྐབས་རེད། ད་ཁོ་གི་ཡང་སྐྱེ་དམན་ཟིག་རྩ་བཟོ་གི། ད་གང་ལྟར་ཀྱང་ཁོ་འདི་སྐྱེ་དམན་གི་དར་རྒྱ་དང་དེ་རྙེད་དང་ཟེར་གི་ད་གི་ར་ད་དེ་ཡིན་མིན་བཟོ་མི་ཤེས། ད་གང་ལྟར་ཀྱང་ད་དེ་རེ་ཨ་ཐུར་གི་འཕེལ་རྒྱས་སོང་ནོ་གི་ད་ཧྲང་གི་རྒྱལ་རབས་གི་སྐབས་ཨ་ཐུར་གི་འཕེལ་རྒྱས་སོང་ནོ་གི་རྒྱལ་པོ་རེད། ད་གི་འདི་དག་འདི་ཅིག་གླེང་གོ་གི། ད་གི་ཆུ་འདིའི་ཙི་ནའི་ལོ་རྒྱུས་པ་མང་བོ་ཟིག་གི་ཆི་གོ་ན་ཆིན་ཧྲི་ཧོང་གི་སྔོན་ན་རྒྱལ་པོ་འདི་མོ་གི་དབང་འདུས་ཅན་གི་རྒྱལ་པོ་ཟིག་བྱུང་མ་མྱོང་ཟིག་དེ་མོ་གི་བཟོ་ཉིན་ན་ད་ག་འདྲ་འདྲ་གོ་ནི་འདིའི་གདེང་འཇོག་འདྲ་འདྲ་གོ། དེ་གི་འདི་དག་འདི་ཅིག་གླེང་གོ་ནི་གི་རྒྱལ་པོ་དེ་མོ་ཟིག་དེ་འདྲ་བཞི་བ་དེ་དག་ད་ཧྲང་གི་རྒྱལ་རབས་མཐའ་མ་རེད་ད། མཐའ་མ་དེ་ཡང་ཨ་ན་མ་ན་བྱ་བྱེད་འདྲ་ཟིག་ནི་ད་འདི་མོ་ཟིག་གི་རྒྱལ་པོ་ཟིག་གསུམ་མོ་ནི་ད་དེ་ད་མོ་ད་མོ་ཡེ་གཞུག་ནས་བྱ་དགོས། གསུམ་པ་མོ་གཞུག་ནས་ད་དྲུག་ནུབ་མ་ཀ་བ་གི་རྒྱལ་པོ་མཐའ་མ་དེ་ཡང་དེ་མོ་ཟིག་མེད་པར་འགྱུར་སྟངས་ཅིག་མི་མང་ང་མི་ཧྲ་ནོ། ད་གང་ལྟར་ཀྱང་ད་ཁོ་ཚོ་ནང་ན་བཤད་ལོ་འདིར་མི་མང་ལ་མི་ཧྲ་བ། གདུག་རྩུབ་ཆེ་བ། དེ་ནས་ཞི་མོ་ལ་དགའ་བ། ཆང་ལ་དགའ་བ། ད་ལྟ་ཅན་པོ་དེར་ད་ལྟ་གི་དེ་ལས་འདི་ཡང་དེ་མོ་ཟིག་ད་བ་གི་གཞུང་གི་སྤྱོད་པ་ཨ་ཐུར་གི་སྡུག་ཤོས་དེ་མོ་ཟིག་ད་བྱ་སྤྱོད་དེ་ཧྲི་ཅི་གི་ད་གི་དེབ་ཐེར་ཆེན་མོ་ནང་ན་ཡོད་གི། ད་ལྟ་ངས་དེ་རིགས་ཟིག་གང་གི་བཀའ་ནང་ཅིག་ངོ་ཐུབ་ལ་ཁ་ཟ་ཁུར་གི་དེ་ཐུང་ཐུང་ཟིག་ཁོ་ཀྱག་ཀྱིག་གི་ད་ནུས་པ་ཅན་ཟིག་ཡང་རེད། རྣམ་རིག་ཅན་བ་གི་བྱུང་དམིགས་བསལ་གི་བཟོ་རྣམ་ཤེས་ཅན་གི་དེ་ནས་ད་དཔའ་བོ། རི་དྭགས་གཅན་འཛིན་བཟོ་བ་གི་འཐབ་བཏང་ན་མི་ཐུབ་ནི་ཡོད་གི། དེ་མོ་རྣམ་ཤེས་གི་ལ་ཁ་ནས་ཁྱེར་སོང་བ་ད་ཁིར་གི་ཧྲི་ཅི་གི་ནང་ན་བཤད་ནོ། ད་ན་མིན་ན་འུ་ཟོ་གི་རྩོད་པ་འདྲ་འདྲ་དེ་མོ་ཟིག་ལ་དྲན་གི། ད་ཡིན་པ་མིན་པར་སྒྲུབ་པ། མིན་པ་ཡིན་པར་སྒྲུབ་འཇོག་ནི་གོ་དེ་མོ་ཟིག་ད། ད་ཏག་ཏག་གོ་ཚིག་ཏག་ཏག་ད་དེ་གི་བཤད་གོ་ད་དེ་མོ་ཟིག་དེ་འདྲ་ད་དབང་འདུས་ལས་གཏོང་ནོ་གཞུག་ནས་ཁྱེར་སོང་ད་ཁིར་གི་རྒན་མོ་ཟིག་ཡང་བུད་མེད་ཟིག་ཡག་མ་ཟིག་གོ་ད་གི་ད་ཡིས་ཟིག་གོ་ནོ་ད་དེ་ཅན་པོ་ཡིད་ལ་མ་བཟུང་ཆོག་ད་ཨ་ཐུར་གི་ཡག་མ་བཟུང་ནི་དེ་ད་ཆི་ཟིག་ཟོས་ན་ད་དེ་ད་ནི་དེ་ག་ནི་ད་རོལ་མོ་དང་ད་ནི་ཨ་རག་འཐུང་རྒྱུ་དང་ད་གླུ་གར་དང་དེ་རྐྱང་རྐྱང་གི་ནང་ཁྱད་མེད་ད་འཇོག་ནོ་ཁོ་དེ་མོ་ཟིག་རེད། ད་འདི་གང་ལྟར་ཀྱང་རྒྱལ་པོ་གྲགས་ཅན་ཟིག་རེད་ད། མང་གི་ནང་ཐོན་གི་དང་དེ་མོ་ཟིག་རེད། ད་མཐའ་མ་རེད་དྲ་ར་གང་ལྟར་ཀྱང་ད་གི་ཟོ་གླིང་ཀ་འདྲ་འདྲ་དེ་མོ་དེ་ལས་དང་དེའི་ནང་རི་དྭགས་གི་འདབ་ཆགས་འདྲ་མི་འདྲ་བཟུང་དང་ཨེ་ཤེས་དང་དེའི་ནང་ད་འུ་ཟོ་འགྱིན་ན་ད་ཆང་གི་མཚེའུ་འདྲ་འདྲ་དེ་མོ་སྐྱེས། ད་ནི་ཤ་ད་ནགས་ཚལ་གི་ད་ཡི་ད་དེ་གི་ཡོད་ཟེར་གོ་གི། ད་ཨ་ན་མ་ན་འུ་ཆོ་གི་གཏམ་དཔེ་ཟིག་ད། ཇ་ཆང་གི་མཚོ་སྐྱེས་ཉ་མོ་མ་གཏོགས་སྐྱ་མི་ཐུབ་ཟེར་ཅིག་ཤ་ཐུར་གི་རི་རྩིག་གི་སྟག་མོ་མ་གཏོགས་མཆོང་མི་ཐུབ་ཟེར་གོ་ད་ཨ་ན་མ་ན་དེའི་ཚིག་དེ་ཡོང་འདུག་ད་དེ་མོ་ཟེར་ཁོ་དེ་མོ་ཟིག་དེ་འཕྲོ་ད་ནང་ནས་ད་ཞི་མོ་ཆོ་ར་དེ་མོ་དེ་ཧ་གི་ད་ལས་ད་ཉིན་ནམ་མཚན་ཐུ་ལས་དེ་ནས་ཞི་མོ་ཆོ་ར་ཀིར་གི་མཉམ་དུ་ཡོང་ནོ་དེ་ཚང་མ་གི་ན་ར་ལ་གོན་མི་ཆོག་ནི་སྤྱི་རེ་བུ་ལས་ཚང་མ། སྤྱི་རེ་བུ་ལས་ད་བ་གི་དེ་གི་སྐྱིད་པོ་ཏག་ཏག་བཏང་ངེ་ད་ནི་ད་ཁིར་གི་དེ་མོ་ཟེར་ད། དེ་འཕྲོ་ད་བློན་པོ་ཆོ་ར་དེ་ལ་ཁ་ཨ་ཐུར་གི་མི་ཉན་ནི་ད་འབངས་ར་དེ་མོ་དེ་ལ་ཁ་ཞིག་གི་མི་ཉན་ནི། ད་དེ་མོ་ཟེར་དེ་གི་ཉིན་ཚིག་ཟིག་མི་མང་མ་དགའ་ཁིར་གི་ཅིག་ངོ་ལོག་འདྲ་བོ་ཅིག་ཡི་དེ་མོ་ཟིག་ཡི་དེ་གི་དོང་ནོ་ཇེ་བཙན་ན་བཏང་ཁྱེར་སོང་ད་ཁྲིམས་ཨ་ཐུར་གི་བརྩམས་ནི་དེ་མོ་ཟེར་དེ་ནི་མྱེ་སྲེག་རྒྱུ་གི་ཁྲིམས། ད་དེ་ནས་བྱུང་ཟིག་མྱེ་སྲེག་རྒྱུ། དེ་ནས་རྣ་གཅོད་རྒྱུ། རྐང་ལག་གཅོད་རྒྱུ། སྣ་གཅོད་རྒྱུ། ད་དེ་མོ་ཅན་པོ་གི་ཁྲིམས་མང་ང་ཟིག་བཏང་ཟིག་ད། ངན་སྣ་དགུ་ཚང་ནི་གི་རྒྱལ་པོ་ཟིག་ད་རེད། ད་དེ་དེབ་ཐེར་གི་ནང་འཁོད་ལོ་ནི་དེ་མོ་ཟིག་རེད། ད་དེ་གི་ ཨ་གི་དང་ད་ཐ་མ་དེ་ད་ག་རེ་ད་ཁིར་གི་དེ་ནང་ནས་ད་ཅིག་བློན་པོ་ཟིག་གི་ཁིར་གི་ད་ངོ་དགའ་འདྲ་འགྲོ་བའི་ཁིར་གི་ཞི་མོ་ཡག་མ་བཟུང་ནོ་དེ་བྱིན་ནས་ད་སྤྱིར་བཏང་ད་འདི་ཡིད་ལ་མ་བཟུང་བ་ཆོག་ར་གང་ལྟར་ཀྱང་ཡག་ངོ་དགའ་འདྲ་འགྲོ་བའི་དེ་གི་ཞི་མོ་ཡག་མ་བཟུང་ནོ་དེ་ཆང་ར་འཆལ་སྤྱོད་གི་རིགས་དེ་དགའ་བོ་མིན་དེ་མོ་ཟེར་དེ་དེ་མི་དགའ་གི་ཟེར་དང་བསད་དང་། བསད་ནས་མི་ཚིག་གི་དེའི་ཧར་གི་ནས་ལུས་བསད་དང་དེའི་ནག་ཉེས་དེ་ཞི་མོ་དེའི་ནག་ཉེས་དེ་ཧར་གི་ན་བཀའ་ཡི་དེ་བསད་དང་། དེ་ནས་བློན་པོ་ཟིག་ནོ་གི་ཧག་ཟིག་སོང་ངས་ད་ཅིག་ཨ་ཤི་ཟིག་འཐེན་ནས་ཤི་རང་ཟིག་འཐེན་བཏང་ནོ་དེ་ཡང་མཁར་རྒྱག་ནི་གི་བློན་པོ་ཟིག་ནོ་དེའི་ཡར་སྐོར་རེ་དེའི་དགའ་གི་ས་མར་དེའི་ཨ་ཤི་འཐེན་གི་ཟིག་བྱས་སོང་དེ་ནས་ལུས་བཙོན་ན་བཅུག་གི་འདུག་ནོ་ད་དེ་མོ་ཟིག་རེད། ད་དེ་མོ་གི་རྣམ་པ་ཟིག་རེད། ད་དེ་གི་བྱས་སོང་ད་དྲུག་དབང་ཟེར་གོ་ནོ་ད་ད་ཞ་ཧྲང་དྲུག་གི་ད་དྲུག་གི་རྒྱལ་པོ་གི་ཐོག་མ་དེ་རེད། ད་དེ་གི་ད་ཁིར་གི་བྱས་སོང་ངས་གཞུག་ནས་རྩ་མེད་བཏང་བཏང་ནོ་གི་དེ་མོ་ཟིག་རྩ་མེད་བཏང་བཏང་དམག་རྒྱག་རེས་བྱས་སོང་ད་མ་བ་དེ་ནས་ཕྱིར་སྐོར་རེ་སོང་དང་ད་ཁིར་གི་ལུའུ་ཐའི་ཟིག་ཅིག་གི་ད་དེ་ཁིར་གི་ཅིག་སྐྱིད་པོ་དང་ས་གི་ས་ཆ་ཟེར་གོ་ན་ད་དེ་མོ་ཟིག་རེད། དེ་ནས་ད་གཡང་དྲི་གི་ལ་ར་དེ་གོ་ནས་ཁིར་གི་ཉེ་ནང་དང་ཤི་སོང་ནས་རྒྱལ་པོ་དེ་མོ་ཟིག་རེད། རྒྱལ་པོ་མཐའ་མ་དེ་དོག་དེ་དེ་མོ་ཟིག་ད་ད་དེ་གན་གི་ནང་ནང་ད་ཞང་ཧྲི་ཟེར་གོ་ནོ་ད་གི་ཧྲང་ཧྲུའུ་གི་ནང་ནས་འུ་ཆོ་ཏུན་ཧོང་གི་ཡིག་རྙིང་ན་བོད་འགྱུར་བཞག་ནོ་དེ་ད་རྒྱལ་པོ་འདི་གི་ལོ་རྒྱུས་ཏག་ཏག་ད་འདིའི་རྒྱལ་རབས་འདིའི་རྒྱབ་ལྗོངས་དང་ཁོ་རྒྱལ་རབས་གང་ཟག་ཁྱི་དང་ནོ་དེ་ཤེས་སོང་ན་ད་དེ་ན་ཕལ་ཆེར་ཧ་གོ་ནི་གི་ད་དེ་མོ་ཟིག་རེད། དེ་མོ་ཟིག་དེའི་ནང་ནས་ད་ངས་ད་གི་ཅི་ཙི་ཟེར་གོ་ནོ་གི་རྒྱལ་རྒྱུད་ཅི་ཙི་ཟེར་གོ་ནོ་ད་ཅི་ཟིག་བཤད་དགོས་དང་ད་ཟེར་ན་ཅི་ཙི་ཟེར་གོ་ནོ་འདི་ད་ངས་འདིའི་ཁོ་ཟིག་དཔལ་ཡོན་ལྡན་པའི་ལོ་ངོ་5000་གི་རྒྱལ་རབས་དང་དུས་རབས་དུ་ལྡན་ན་ཟེར་གོ་ནོ་དེ་དག་དེ་ལོ་ངོ་5000་གི་ཡིན་ན་ཆོག་གི་4000་ཡིན་ན་ཆོག་གི་ད་འདིའི་རྒྱལ་རབས་འདི་དག་འདི་ཅིག་ཧན་གི་དེང་སང་གི་ཧན་ཟེར་གོ་ནོ་ད་འདི་ཧན་འདི་ཧན་ནུབ་མ་དང་ཤར་མ་དེ་རང་ད་བར་གི་ཧན་འདི་མ་རེད། ངས་བལྟས་ན་དེ་མོ་ཟིག་རེད། དེ་གང་ལྟར་ཀྱང་ད་ཧན་དེང་སང་གི་ཧན་ཟེར་གོ་ནོ་གི་འདི་གི་ལོ་རྒྱུས་ཟིག་མ་རེད། འདི་ལོ་རྒྱུས་བཙན་པོ་ཟིག་མ་རེད། ཀྲུང་ཡོན་གི་ལོ་རྒྱུས་བཙན་པོ་ཟིག་མ་རེད། འདི་གང་ས་ཁྱབ་ཡོད་དམ་དེ་མོ་ཟིག་རེད། དེ་གི་ད་གི་དེའི་ནང་གི་ཅི་ཙི་ཟེར་གོ་ནོ་དེ་དག་དེ་ད་ལོ་རྒྱུས་འདིའི་ནང་ནས་གང་ཟེར་བ་སོང་དེང་སང་གི་ད་གི་ནོར་ཐི་ཀོ་རི་ཡ། ནོར་ཐི་ཀོ་རི་ཡ་ཆེ་སོང་ཁྲའོ་ཞན་ཅི་ཙི་ཁྲའོ་ཞན་ཟེར་གོ་ནོ་དེ་རེད། ད་ཅི་ཙི། ཅི་ཙི་ཁྲའོ་ཞན་ཟེར་གོ་ནོ་ཅི་ཙི་འདི་རེད། ཅི་ཙི་ཁྲའོ་ཞན་ཟེར་གོ་ནོ་འདི་རེད། འདི་ཐོག་དོན་འདྲ་བོ་ར་ད་འདི་ནས་ཡང་འདིའི་མི་སྣ་ཟིག་ཧ་ར་ཏི་ཐ་ར་སོང་ད་དང་ད་དེ་ནས་ཁྱབ་ནས་ཟེར་གོ་ར་ད་ཉི་གཅིག་སོང་དེ་ནས་ཁྱབ་འདི་ནི་མི་ཤེས་ར་གང་ལྟར་ཀྱང་ཁོ་རྒྱལ་ཁབ་མང་ང་ཟིག་གི་ལོ་རྒྱུས་ནང་འདི་དང་ནོ་དེ་མཚོན་གི་དེ་གི་ཁྱེད་སོང་ངས་འདི་ད་གི་རྒྱལ་རྒྱུད་ཟེར་ན་ཆོག་གི་ད་གི་བློན་པོ་ཟེར་ན་ཆོག་གི་ཅི་ཙི་ཟེར་གོ་ནོ་དེ་ནང་འབྲི་དོན་དེ་ཡིན་འདི་ཡང་ཅིག་གླེང་དགོ་ནི་གི་དེ་མོ་ཟིག་རེད། དེར་ད་ལྟ་ཐོག་མཐའ་བར་གསུམ་པོ་ལྟར་དེའི་ནང་ནས་ད་ཁོ་རྒྱལ་རབས་འདི་དག་འདི་ཆི་ཟིག་རེད་ད། ཨ་ཐུར་གི་ནོ་ཁོ་ཡི་གེ་ཐོག་མར་དར་ནོ་གི་རྒྱལ་རབས་ངོས་འཛིན་དགོ་ན་ད་རྒྱལ་རབས་འདི་ཡི་གེ་ཐོག་མར་དར་ནོ་གི་རྒྱལ་རབས་ངོས་འཛིན་དགོ་གི་ད། ཁོས་ལྷ་གི་རིག་གནས་གི་ཟེར་གི་ར་རྒྱ་གི་དེ་ཟེར་གོ་ར་འདི་ལྷ་གི་རིག་གནས་ཟིག་ལྷ་གི་དེ་དག་ཟེར་དགོ་ནི་རེད། ད་ཁོ་གི་གནམ་མ་ག་ནི་ཟེར་གནམ་སྲིད་ཟུང་འབྲེལ་ལས་གོ་ནོ་གི་དེ་མོ་གི་རྒྱལ་རབས་ཟིག་རེད། ད་རྒྱལ་ཁབ་སྐྱོང་སྟངས་ད་དམག་རྒྱག་སྟངས་ནས་ལས་བཟུང་སྟེ་མཐོ་དམག་རྒྱག་སྟངས་དང་ད་རྒྱལ་དོན་ནས་ལས་བཟུང་སྟེ་ད་དམག་བྱིས་པ་བཙའ་སྟངས་ལ་སོགས་ཆེ་ཆེ་མ་ཆུང་གསུམ་ཚང་མ་གནམ་མ་བཀའ་འདྲི་དེ་གི་ད་ལས་ནས་ཁོ་གནམ་མ་བཀའ་འདྲི་སྐོར་ད་སོ་ཁོ་དེ་འདི་རྒྱལ་ཁབ་འདི་སྒྲིག་གཞི་ཟིག་ག་དེ་རིམ་པ་བཞི་ཡོད་གི། དེ་དེའི་ནང་ནས་ད་ཆི་ཟིག་ཡོད་གི་ཟེར་ན་ད། ལྷ་བ་ཟིག་དེ་ནས་རྩིས་མོ་རྩིས་ཡིན་ནི་ཟིག་དེ་ནས་མཆོད་དཔོན་ཟིག་དེ་ནས་ཡིག་མཁན་ཟིག་དེ་ཆོ་བཞི་བོ་དེ་དག་ད་ཡིད་ལ་བཟུང་ན་ཧྲ་རྒྱུ་རེད། དེ་མོ་ཟིག་གི་ཁོ་སྒྲིག་གཞི་ན་འགྲོ་དེ་མོ་ཟིག་གི་སྲིད་འཛིན་གི་སྒྲིག་གཞི་ན་འགྲོ་དེ་མོ་ཟིག་རེད། དེ་གི་ད་ཁོ་འདི་རྒྱལ་རབས་འདི་ཆི་ཟིག་སྤར་ཁ་གི་རིག་གནས་འདི་དར་ནོ་འདི་ཆི་ཟིག་ན་སྤར་ཁའི་རིག་གནས་འདི་དར་ཡོད་གི། ད་འདི་ཁི་ཟིག་ཅིག་གནའ་མ་ཧ་གི་ད་པ་རྨོངས་དད་ལས་ནས་ཟིག་ད་ཁོ་ལོ་རྒྱུས་བར་གི་དེ་མོ་དེ་བཤད་གི་ད་ག་ད་རྒྱ་ནག་གི་བཤད་སྟངས་ཟིག་རེད། ད་རྨོངས་དད་ཟེར་རྒྱུ་མེད་གི། ད་ཁོ། རྩིས་ར་འདི་སྤར་ཁ་གི་རིག་གནས་ཨ་ཐུར་གི་ད་ལྟ་ལོ་ངོ་3000་ར་གཅིག་གི་ཡར་སྔོན་ན་འདི་མོ་ན་འདི་ཧ་ལས་པ་ཟིག་རེད། དེ་མོ་དེ་ཁྱི་སྟག་དར་བོ་ནི་དེ་མོ་ཟིག་རེད། དེ་མི་ཚིག་གི་འདི་རྒྱལ་པོ་རེ་རེ་གི་མཚན་གི་ང་ཡོག་ན་ད་ལོ་ཁམས་གི་ད་གི་སྤར་ཁ་ག་ཡོད་ནི་ད། ཐེན་ཀན་ཟེར་གོ་ནོ་དེ་གི་ལོ་ཁམས་དང་སྤར་ཁ་གི་མྱིང་བཏགས་གོ་ནི་རེད། བྱུང་རྒྱལ་པོ་ཟིག་གི་མཚན་གི་རྩིབ་ན་དེ་མེད་ནི་ཟིག་གཅིག་ག་ཡོད་ནི་མ་རེད། དེ་གི་ཧ་ཅང་གི་དར་ཆེ་ནོ་དེ་ཤེས་གི། དེ་མི་ཚིག་གི་ད་འདི་ཁོ་ཡང་གཅིག་ནང་ན་རྒྱལ་པོ་ག་ན་གཅིག་གོ་ནོ་ཐོག་མ་གང་གི་ཐང་ཟེར་གོ་ནོ་འདི་འདི་ཆི་ཟིག་ཡོད་ཟེར་ན་འདི་ལོ་རེའི་བར་སྐབས་12་གི་དང་པོ་དེ་དག་དེ་ཐོག་མ་ཡི་ཡིན་ཟེར་གི་འདུག་ད་ཡི་ཡིན་ནོ་གི་དེ་སྟག་ཡི་ཟེར་ད་ལས་སྟག་འཇོག་ནོ་དེ་འདི་ཤིང་གི་རྒྱལ་པོ་ཐོག་མ་ཡི་ཐང་ཟེར་གོ་ནོ་འདི་ཡིན་ཟེར་གི་འདུག་ད་འདི་ལ་ཁ་ནས་ཆི་ཟིག་མཚོན་ཐུབ་གི་ཟེར་ན་འདི་ཁོ་ཨ་ཐུར་གི་ད་ཅིག་རྩིས་གི་རིག་ག་ར་འདི་མཁས་ནི་ཟིག་ནོ་ད་ དེ་དོག་དེ་ཞིག་ས་བོ་ཟིག་ད་དེ་དོག་དེ་རང་ང་རང་གི་ལྟ་སྟངས་ཡིན། ད་དེ་ཧ་ར་བལྟས་སོང་ན་དེ་མོ་ཟིག་རེད། རྒྱ་ནག་གི་ལོ་རྒྱུས་མང་ང་ཟིག་གི་ད་ཅིག་ལྷ་འདྲེ་གི་རྨོངས་དད་གནམ་མེད་ས་མེད་མཆོད་པ་གི་དེ་ནས་རུས་པ་རུས་སྦལ་གི་རུས་པ་ར་དེ་མོ་དེ་ལ་ཁ་གི་ད་དེ་ལ་ཁ་རི་མོ་ཆི་ཟིག་འབབ་གི་ད་ལྷ་གི་ཅིག་ཟེར་དང་ད་མྱི་གི་ཟེར་དང་ཟེར་ཤོ་བཏབ་ནོ་དེ་མོ་རྒྱལ་རབས་ཟིག་ཟེར་གོ་གི་རེད། ད་དེ་དེང་སང་གི་གུང་ཁྲན་ཏང་གི་ཀླད་པ་གི་ཁྱེར་སོང་ངི་ལོ་རྒྱུས་ཟིག་ག་ཞིབ་འཇུག་ན་ཕལ་ཆེར་མི་འགྲིག་གི། ངས་བལྟས་ན་དེ་མོ་ཟིག་རེད། སྤར་ཁ་གི་རིག་གནས་འདི་ཨ་ཐུར་གི་དར་ཆེ་ནི་གི་ཧ་ཅང་དར་རྒྱས་ཆེ་ནི་གི་དེ་མོ་ཟིག་རེད། དེ་ཆི་ཟེར་ན་རྒྱལ་པོ་གི་མཚན་ཚང་མ་དེ་གི་ཡོང་རྒྱུ་དེ་ཁག་པོ་ཟིག་རེད། ད་དེ་ཞིག་དར་རྒྱས་མ་ཆེ་ན་ཁག་པོ་ཁག་པོ་ཟིག་རེད། ད་ནི་ད་ཡང་བཤད་དགོས་འདི་ཁོ་དེ་ཁོ་བཀའ་བཏང་ངི་ད་འདི་ཆི་མོ་ཟིག་རེད་ཟེར་ན་འདི་གོས་དཀར་རོ་གོན་ནི་ཏག་ཏག་རེད། ད་གོས་དཀར་རོ་གོན་དགོས་དེ་མོ་ཟིག་རེད། ད་དེ་དོག་ད་རང་ཞོར་གི་ཅིག་བཤད་ནི་དེ་དོག་ད་ཡང་ནང་ནས་ཞིབ་འཇུག་གི་རིན་ཐང་ཡོད་ན་དང་ད་དེ་ཟེར་ན་མིན་དེ་མོ་ཟིག་རེད། ད་དེ་དེ་མོ་ཟིག་ཚར་གི་ཞོག་དང་དེ་གི་སྟེང་འདི་ནས། ད་བོད་ཀྱི་རྒྱལ་རབས་ཆི་མོ་ཟིག་དུས་མཉམ་ཟིག་རེད་ཟེར་ན། ད་བོད་ཀྱི་རྒྱལ་རབས་ད་འུ་ཟོ་ཞིབ་འཇུག་པ་རིགས་གི་གི་ཡོད་ནོ། ད་ཞང་ཞུང་སྲིད་པའི་རྒྱལ་པོ་གསེར་གྱི་ཞྭ་རིས་ཅན་18ཟེར་གོ་ནོ་འདི་དང་དུས་མཉམ་རེད་ཟེར་གོ་གི། ད་འདི་མཁས་པ་རིགས་གིས་གསུང་གི་ད་གོ། ད་ཡིན་མིན་དེ་དོག་དེ་སོ་སོ་གི་ཞིབ་འཇུག་བྱེད་རྒྱུ་རེད། ད་ཞང་ཞུང་སྲིད་པའི་རྒྱལ་པོ་གསེར་གྱི་ཞྭ་རིས་ཅན་ཟེར་གོ་ནོ་ད་དེ་ཕྱི་ངི་ན་འདི་དགེ་བཤེས་ཁྲི་གཡུང་དྲུང་གི་ད་རྒྱས་ཤིང་རྒྱས་པ་ཟིག་གསུངས་བཞག་ནོ་དེར། ད་དེའི་ལ་ཁ་ད་ར་ད་ངས་གསེར་གི་ཁ་འཇག་མའི་ལྷུན་པོ་ཟེར་ནོ་དེ་མར་ཁོ་ད་དེ་བཞག་པ་དང་ར། ད་དེ་ནས་ཁོ་རྒྱལ་རབས་དེ་དོག་དེ་གང་ཟིག་ག་ཁེལ་ཡོད་གི་ཟེར་ན། ད་སྤྱི་ལོ་གོང་གི་1700ནས་2100གི་བར་འདི་མོ་ཟིག་ཟེར་གོ། ད་ཏག་ཏག་ཕལ་ཆེར་འདིའི་རྒྱལ་རབས་འདི་ཁེལ་འདུག་ད་དེ་མོ་ཟིག་ད་འདི་ཅང་ཐོ་ཐུག་ནི་མ་རེད། བོད་གི་ཉམས་ཞིབ་པ་རིགས་གིས་ཁྱེར་སོང་ངས་ཧྲང་ང་ཐོ་ཐུག་ག་དང་ཟིག་ཐུག་ཐུག་ནི་ཟིག་མ་རེད། གང་ལྟར་ཀྱང་ཁོ་ཐུག་གི་བསྡད་ནོ་དེ་མོ་ཟིག་ད་འདི་ནས་བཤད་ཀྱི་བཟོ་ནོ་ང་འདི་ཞང་ཞུང་ཟེར་གོ་ནོ་འདི། ཞང་ཞུང་ཟེར་གོ་ནོ་འདི་ཅིག་ཁ་སྣོན་རང་བཞིན་ཅིག་བཤད་ཀྱི་བཟོ་ནོ། ང་རང་གི་འདི་མིང་ཚིག་འདི་ལ་ཁ་ནས་ལྟ་སྟངས་བཟོ་ཆི་ཟེར་ན། ཁ་ཤས་གི་ཞང་ཞུང་ཟེར་གོ་ནོ་འདི་རྒྱའི་ཡིག་ཚང་ནང་ན་ཡང་ཐུང་ཟེར་བཞག་ནོ། ལུག་གི་ཡང་ཟེར་ཡང་ཐུང་ཟེར་བཞག་ནོ་འདི་གང་གི་ཡང་ཟེར་གོ་ནོ་འདི་ཐང་ཡངས་པོ་གི་དོན་རེད་ཟེར། དེ་དཔྱད་རྩོམ་བྲིས་ཡོད་འདི་མོ་ཟིག་ངས་དེ་རིགས་རིག་སོང་། དེ་ད་དངོས་གནས་དྲང་ནས་དེ་ད་སྒྲུབ་བྱེད་ཅིག་ག་རེ་མེད་གི། ད་དེ་མེད་ནོ་གི་རྒྱུ་མཚན་ཆི་ཟིག་ཟེར་ན། ད། མ་ཧཱ་རུས་སྦལ། རྒྱ་ནག་གི་ད་གི་མ་ཧཱ་རུས་སྦལ་ཟེར་གོ་ནོ་དེའི་ཡིག་ཚང་གི་ནང་ན་ནོ། དེའི་སྐབས་དེ་འདི་ཡང་ཟེར་གོ་འདི་ཡང་ཟེར་བྱུང་མི་འདོན་གི། བྱུང་གི། ཅི་ཞང་གི་ཞང་རེད། ཞང་ཟེར་འདོན་གི། ཞང་ཐང་ཟེར་ནོ། ད་ཐུང་ཟེར་ན་ཆོག་གི། ད་ལྟའི་དང་ཞུང་ཟེར་ན་ཆོག་གི། གང་ལྟར་ཀྱང་ཁོ་ད་ཏག་ཏག་ཞང་ཞུང་ཟེར་ནོ་དེ་ཡོང་འདུག་གི། དེ། བོད་སྐད་ཀྱི་ཞང་ཞུང་ཟེར་ནོ་དེ་ཕལ་ཆེར་དེ་ཡོང་འདུག་གི། དེ་ཅིག་ཡང་ཐུང་ཟེར་དེ་གི་ཀློག་མི་དགོས་གི། དེ་ང་རང་གི་ལྟ་སྟངས་དེ། ངས་དེ་ཞང་ཞུང་གི་ད་གི་རྒྱ་ཡིག་གི་ནང་གི་ཡང་ཐུང་ཟེར་གོ་ནོ་ཡང་དེའི་སྒྲ་དེ་ང་རང་གིས་ཅང་ཁྱི་ཏག་ཅིག་གསར་བ་ཟིག་ཤེས་རྟོགས་བྱུང་དང་ནི་མི་འདྲ། ད་དེ་ང་རང་གིས་ཡིག་ཚང་ཀློག་ནོ་ལྟར་ན་དེ་མོ་ཟིག་རེད། དེ་ཞང་ཞུང་གི་ད་གི་ཡང་ཐུང་གི་ཡང་ཟེར་གོ་ནོ་དེ་ཞང་རེད། ཞང་ཟེར་ཀློག་གི་ད་གི། དེ་ཡང་ཀློག་གི་མེད་གི། འོ་དེ་དོག་དེ་ཅིག་ད་དེ་དོག་དེ་ཅིག་ད་འདི་ཡ་མཚར་ནི་བཟོ་ནོ་ཆི་ཟིག་རེད་ཟེར་ན། ད་འོ་ད་སྐར་མ་ཚར་གོ་གི་ར། ད་ངས་འདི་རེ་མ་ཚར་གི་འཇོག་ཆི་ཟིག་རེད་ཟེར་ན། ད་འདི་འདིའི་སྐབས་བ་ད་རྒྱལ་པོ་འདིའི་རྒྱལ་རབས་དེ་བོད་ཀྱི་རྒྱལ་རབས་དང་འདིའི་ཙི་ནའི་རྒྱལ་རབས་འདི། ད་ཙི་ནའི་རྒྱལ་རབས་ཟེར་ན་ཆོག་གོ། འདིའི་རྒྱལ་རབས་འདི་ཧྲང་གི་རྒྱལ་རབས་འདི་ཐོ་ཐུག་གང་ཞིག་ལ་ཁོ་གི་རིག་གནས་དེ་བྱུང་འདྲ་བོ་འདྲ་བོ་གི། སྤར་ཁ་གི་རིག་གནས་འདི་དོག་འདི་ཡ་མཚན་ཡོད་གི། ད་འདི་སྤར་ཁ་གི་རིག་གནས་འདི་ཡ་མཚན་ལྟར་ཡོད་གི། འདི་ད་སྐྱ་རེངས་དཔའ་ལོ་ཅན་པོ་དེ་གི་དེ་རིགས་ག་དཔྱད་བརྗོད་སྤེལ་ལོ་གི་ར། དེ་ཞིག་གི་ཡོག་པ་སྤེལ་ལོ་གི། དེའི་ནང་ནས་ཁར་གི་དེའི་བཀའ་ཡོད་གི། འདི་ལོ་3800གི་སྐབས་དེ་ནས་ད་འུ་ཟོ་སྟོན་པ་གཤེན་རབ་མི་བོ་ཆེ་གི་སྤར་ཁ་དང་སྨེ་བ་གི་རིག་གནས། འདི་ལྟར་གི་བཞག་ཟིག་ད་དེ་གི་བཞག་བཞག་གི། ད་ཏག་ཏག་འདི་ཁི་ད་གི། ད་འདི་ཁི་ད་པ་གང་ཞིག་ལ་ཁོ་འདི་རྒྱལ་རབས་མཉམ་ད་གོ། དེ་ནས་དུས་རབས་མཉམ་ཡིན་ད་གོ། འདི་སྤར་ཁ་གི་རིག་གནས་འདི་དོག་འདི་ད་མི་ཤེས་གི། འདི་སྤར་ཁ་ཟེར་གོ་འདི་པ་ཀ་ཡིན་ཟེར། ད་དུང་དཀར་རིན་པོ་ཆེ་ཚང་གི་པ་ཀ་རྒྱ་ཡིག་གི་པ་ཀ་ནས་ལས་སར་ཁོ་རེ་ཤེས་ནི་ཡིན་ཟེར་གོ་གི་ར། ད་དེ། འུ་ཟོ་སྟོན་པ་གཤེན་རབ་ཀྱི་སྐབས་བ་ལོ་3800གི་བར་དུ་ནས་བོད་ལ་དར་ད་ནི་ཟིག་ནི་ད་ཚོ་འདི་བོད་ནས་ཧ་ར་གི་ནི་ཟིག་ན་སི་ར་གི་ནི་ཟིག་མི་ཤེས་གི། ད་འདི་ཕྱོགས་ལྷུང་རང་བཞིན་མིན། གང་ལྟར་ཀྱང་ཡང་དེ་རེད་ཟེར་ན་དེའི་ཡར་སྔོན་ན་གང་ནས་ཨ་གི་ཡོད་ནི་ཟེར་ན། འདི་གི་དེའི་ཡར་ན་ར་ཁོ་ཚོ་སྤར་ཁ་དར་ཡོད་ཟེར་དེ་གི་བཤད་གཏོང་ནི། སྤར་ཁ་གང་ཟིག་ནས་དར་ཡོད་ཟེར་ན། ད་འདི་ཧྥུ་ཤི་ཟེར་གོ་ནོ་སན་ཧོང་གི་ཧོང་སན་པོ་གི་ནང་འདི་སྤར་ཁ་ཟེར་གོ་ནོ་འདི་གསར་གཏོད་ལས་ནོ་དེ་ཡིན་ཟེར་ད་དེ་གི་བཤད་གོ་ནི། ད་དེ་གི་སོང་ན་དེ་གི་ཡང་ཁོ་ཚོ་ཡིན་ན་ཐང་གི་ར། གང་ལྟར་ཀྱང་ད་འདི་ལྷ་རབས་གི་སྐབས་རེད། ཁོ་ཚོ་དེ་ལྷ་རེད། ད་ཡོད་མི་ལ་ཤེས་གོ་ནི་མ། ད་དེ་ཚོ་ཡི་ག་གཏོང་ར་ཞ་རྒྱལ་རབས་འདི་རྒྱལ་རབས་དང་པོ་མི་འཇོག་ནི་དེ་མང་བོ་ནི་རེད། སྤྱི་ལོ་50་སྔོན་ན་བྱ་རྒྱལ་རབས་འདི་མེད་ཟིག་ཏུ་ཐག་བཅད་བཞག་ནི། གཞུག་ནས་ད་ཡོད་གི་ཟིག་ཐག་བཅད་བཞག་ནི། རྒྱལ་རབས་ལོ་རྒྱུས་པ་མང་ང་ཟིག་གི་ཧྲང་རྒྱལ་རབས་འདི་རྒྱ་ནག་གི་ཙི་ནའི་རྒྱལ་རབས་ཐོག་མ་ཧྲང་རྒྱལ་རབས་འདི་རེད། བྱ་རྒྱལ་རབས་ལེན་རྒྱུ་ཅང་མེད་གི་ཟིག་དེ་གི་བཤད་གི་འདུག་ད་དེ་གི་སོང་ན་ད་ཁོ་པར་ཁ་དེ་ཟིག་ནས་དར་བཏང་ནོ་དེ་ལྡོག་སྟེ་སྒྲུབ་བྱེད་གི་ཅང་མེད་གི། ད་དེ་མོ་ཟིག་རེད་ད། ད་ཕལ་ཆེར་དེ་མི་ཚད་གི་ད་འདི་ཇི་ཐུག་གི་རིག་གནས་དེ་ར་ད་རོ་གོ། ཇི་ཐུག་གི་རིག་གནས་ཟེར་གོ་ནི་ད་དྲང་མོ་ཤོད་ས་སོང་ར་རྫས་སྦྱོར་གི་རིག་གནས་ཟིག་མོ། བོད་གི་རིག་གནས་ད་བོད་ཟེར་གོ་ནི་ད་དེ་སོང་ན་ལུག་གི་མི་རིགས་ཟིག་རྩ་བ་ཉིད་ནས་མ་རེད། ད་ཁོ་དེ་དུས་སྐབས་དེ་ད་དེ་སོང་ན་ཇི་ཐུག་ན་དུ་སོང་རྫས་སྦྱོར་ཟིག་རེད་མོ། ད་གི་བཟོ་ཅིག་དྲེད་མོང་གི་སྣ་སྤུ་ཟེར་རྒྱུ་འདྲ་འདྲ། སྤྱང་ཀི་གི་ངར་རྒྱག་ཟེར་རྒྱུ་འདྲ། འབྲོང་གི་རྩིད་པ། སྟག་གཟིག་གི་སྤུ། ད་ཐང་དཀར་གི་སྟག་སྤུ་དོག་གོ་ར། ད་ཧྲེ་མོང་ཅན་པོ་ར་ད་དེ་མོ་དེ་རྫས་སྒྲིག་ད་ལས་གོ་ནོ་གི་དེ་མོ་ཟེར་མོ་དེ། འོ་ད་དེ་མོ་བཤད་དང་དེ་རིང་དེ་མོ་ཟིག་གི་ད་ཚར་ནོ་བཤད་དང་། ཚང་མ་བཀྲ་ཤིས་བདེ་ལེགས།